2022ལོའི་མགོན་པོ་ཀླུ་སྒྲུབ་གླིང་དབུ་བརྙེས་ནས་ལོ་ངོ་25འཁོར་བའི་གི་ཉིན་གཉིས་པའི་གི་ང་ཚོའི་གི་མཛད་རིམ་འདིའི་ཐོག་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་གི་ཁྱིམ་སྡེ་འདི་གི་དགེ་ཆེ་ཐོག་མ་རྒན་ཆོས་དོན་གྲུབ་མཆོག་དང་། ཕྱག་ཁ་དང་པོ་དེ། ལོ་ངོ་29འཁོར་བའི་གི་མེ་ཏོག་ཅིག་དྲན་རྟེན་ཞིག་བྱེད་ཀྱི་འདུག་དེ་ཚེ་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་བ་ཡིན། ཕྱག་རྟགས་གཉིས་པ་དེ་ཡང་བསྐྱར་བླ་སྤྲུལ་དབུ་འཛིན་ལགས་ཀྱི་སྐལ་བཟང་ཕུན་ཚོགས་ལགས་ངས་སྟོན་པ་མཆོག་འདི་བཞེས་རོགས་གནང་ཞུ་བ་ཡིན་ལ། ད་ཕྱག་རྟགས་གཉིས་པ་དེ་ཁོ་རང་ཚོ་གིས་དེ་ཅེག་ཨིན་སྐད་ཐོག་ནས་ཅེག་ཏུ་གོ་སྒྲིག་གནང་ཤག་འདི་ཡང་བསྐྱར་བཞེས་རོགས་གནང་ཞུ་བ་ཡིན། སོ་སོའི་ངོས་ནས་དྲན་རྟེན་དང་ཨ་ནི་གུས་བཀུར་མཚོན་ཡ་ཆེ་མཐོང་མཚོན་ཡ་དེ་འདྲས་ཀྱི་ཆེད་དུ་ཡིན། ཨ་ནི་ད་ནང་བཞིན་ད་ལྟ་འདི་ལ་ང་ཚོས་ཅེག་ད་ཅེག་རང་མ་རེད། ང་ཚོས་ཅེག་གི་ངོ་བོའི་ཐོག་ལ་ཡ་རྡོག་རྡོག་འདི་ང་ཚོས་འདི་སློབ་ཟུར་ངོས་ནས་ད་སློབ་གྲྭ་ལ་ཡ་ཞབས་འདེགས་ཞུ་དགོས་ཡ་མང་པོ་ཅིག་ཆགས་ཀྱི་ཡོད་རེད། འགན་འཁྲི་སོང་ཙང་། སློབ་གྲྭ་འདི་ནས་ཐོན། སློབ་གྲྭ་འདི་ནས་སློབ་སྦྱོང་བྱས། ད་ད་ལྟ་སོ་སོ་ག་འདྲས་བཟང་པོ་ཅིག་དང་འཇོན་པོ་ག་པར་སླེབས་ཡོད་མེད་གང་ལྟར་སློབ་གྲྭ་འདིའི་ནང་ལོགས་ནས་སོ་སོར་བཟོ་ལྟ་བཟོས་བྱས་ཐོན་རྒྱུ་ཡིན་དུས། སློབ་གྲྭ་ལ་ཕར་རང་འཇགས་བཀའ་དྲིན་གསབ་དགོས་ཡ་དེ་གལ་ཆེན་པོ་མཐོང་གི་ཡོད་རེད། དེ་ཡིན་དུས་ཙམ་པ་སློབ་ཟུར་ཚོགས་པ་བཙུགས་དགོས་ཡ་དང་དེ་འདྲའི་དགོས་པ་རྒྱུ་མཚན་མང་པོ་ཅིག་གལ་ཆེན་པོ་མང་པོ་ཅིག་ལ་བལྟས་ནས་ད་ལྟ་བར་དུ་བཙུགས་རེད། ད་ལྟ་བར་དུ་ང་ཚོའི་ངོས་ནས་ཧུར་ཐག་པ་ཐག་བྱས་ཡོད་རེད། ད་རྒྱུན་ལས་དེ་ཉིད་བཅུ་ཅིག་ཨ་ནི་ང་ཚོ་སློབ་ཟུར་ངོས་ནས་ཁ་སང་སློབ་ཟུར་རྒྱུན་ལས་ངོས་ནས་དེ་འདྲས་བྱས་ཕུལ་ཡག་ཅིག་ཐུགས་ཐག་བཅད་བྱས་ཏེ་ད་འབུམ་10དེ་ད་ཕུལ་སྟངས་ཕུལ་ལུགས་ཆེན་མོ་ཕུལ་སྟངས་ང་ཚོ་རྗེས་ལ་ཡ་འགན་འཛིན་རྣམ་པ་དང་ལྟ་རྟོག་ཞུ་གི་ཡིན། ཡིན་ནའི་ང་ཚོ་སློབ་ཟུར་ངོས་ནས་སྒོར་མོ་འབུམ་11ཀེ་ཤི་རང་ད་ཀེ་ཤི་ཟེར་གི་ཤག་དངུལ་དམར་དངུལ་རང་འབུམ་11ད་སློབ་གྲྭའི་ལས་འཆར་ད་ང་ཚོ་སྔོན་མ་ཐོག་མར་ང་ཚོའི་འཆར་གཞི་སློབ་གྲྭ་མང་པོ་ཅིག་གི་བསམ་ཚུལ་ཡོང་གི་འདུག་ང་ཚོ་ལས་འཆར་མང་པོ་ཅིག་བྱེད་དགོས་ཀྱི་རེད། བྱས་པ་ཡིན་ན་ད་གཙོ་བོ་དེ་དམིགས། རྒྱལ་དར་ལ་ཕུལ་དང་། ཆོས་རྣམ་པ་གཉིས་ཕུལ་དང་། དེ་རྒྱལ་ཁྱབ་ལས་ཐོག་གི་ཚོགས་མི་ཞིག་ལ་ཕུལ་བ་ཞུ་བ་ཡིན། རྒན་བཟང་པོ་ལགས། ང་ཟ་བ་ལ་ཕུལ་བ་ཞུ་བ་ཡིན། རྒན་ཕུན་ཚོགས། ཨ་ནི་ད་90་90ལོ་ལ་དེ་བྱེད་དུས་ག་ལ་སྤྱི་ཟླ་6པའི་གི་ནང་ནས་མང་ཚེས་22ང་ཚོ་ཨེ་སོ་སི་གི་ཉིན་མོ་དེ་རེད་བ། ང་ཚོ་ཉིན་མོ་རྒྱལ་བ་དེའི་སྐབས་དེ་ལ་དེ་བྱས་པ་ཡིན་ཙང་། དེ་དུས་ང་ཕ་གིར་སྤྱི་ཟླ་10པ་ལ་ཐུག་རེད། ད་ཤོད་ལ་ཡ་དེ་ཡིན་ད་སྤྱི་ཟླ་10པ་དེ་ཤུགས་རྐྱེན་གྱི་འདུག་ཨ་ནི་ཡུ་རོབ་ཞིག་གསུངས་བྱས་ནས་ཨ་ནི་ང་90ད་སོ་རེད། 90ལོ་ལ་དེ་བཅར་ཡོད་མ་རེད། ཨ་ནི་དངོས་སུ་ཕ་གི་ལས་ཞུགས་བྱས། འོ་ད་སློབ་ཕྲུག་ཚོ་སློབ་ཕྲུག་གི་ལྷག་མ་ས་འདི་ནང་ལོགས་ལ། དེ། དེ་དེ་དེ། རྐང་པ་རྒྱག་གཉིས་སོ་འོ་ན་ངས་ཀྱི་ས་དེ་ནོ། དཔེ་ཡག་པོ་དཔེ་ཡག་པོ། ད་རེད་ད་ང་ཚོ་ལྡི་ལི་དང་རྡ་རམ་ས་ལ་ཐུག་ས། ད་ད་དགེ་ཟླ་བ་ལགས། ཁྱིམ་ཚང་14་དང་ཁྱིམ་ཚང་ག་ཚོད་རེད། དགེ་ཟླ་བ་ལགས་སློབ་གྲྭ་ཁོང་ཚང་མ་སྐད་རྒྱག་གི་འདུག་ད། མ་རེད་ང་ཡིན་ཀོ་ལེཇ་དེ། གོ་པལ་པུར་བོད་ཕྲུག་ཁྱིམ་སྡེ། ད་ང་ཚོ་སློབ་གྲྭ་རྒན་པའི་ཚོགས་ཁང་བྱོས་བ། ད་མི་མང་པོ་ཅིག་གིས་གཟིགས་ཡོད་ཀྱི་རེད། སློབ་གྲྭ་འདི་ནང་ལ་ཡང་ང་རང་ཚོ་ཚོགས་ཁང་འདི་ནང་ལ་ཡང་ག་ཚོད་ཚོགས་ས་རེད། མང་གྲལ་སྟེང་མང་པོ་ཡོད། ད་ད་ལྟའི་ཆ་ལ་ཡང་ཨ་ནི་གྱང་ཁ་ལ་ཡ་ཏོག་ཙམ་བྱས་ནས་པོ་ཏ་ལ་གི་རི་མོ་སྤུས་དག་པོ་ཞེ་པོ་ཅིག་ཧང་སང་ཡང་སྙིང་རྗེ་མོ་ཞིག་བྲིས་ཤག་དེར། དེ་བྱས་ཨ་ནི་ད་ག་ནང་བཞིན་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི། འདུག་བྱས་ཨ་ནི་ད་ག་ནང་བཞིན་ཡུམ་བུ་ལྷ་ཁང་མཁར་གྱི་ཐང་གི་ཡུམ་བུ་ལྷ་ཁང་། ཆོས་རྒྱལ་མེས་དབོན་རྣམ་གསུམ། འདུག་བྱས་ཏེ་སློབ་གྲྭ་རྒན་པའི་གི་ད་འདིར་ད། ཚོམས་ཆེན་ལབ་རེད། བར་ཁྱམས་ཆེན་པོ་ཞིག་ཡོད་འདི་རེད། ཨོ་ཁེ། ད་འདིའི་རྗེས་ལ་ཡ་བེཇ་གང་ཚང་པར་ཡི་གེ་གང་འདུག་ད་ད་ད། ཨ་ལེ་ལེ་ལེ། ངས་སྟོན་དགོས་ད་རྣམ་པ་ཚོ་གཟིགས་ཨ། སོ་སོ་སོ་གི་བེཇ་བེཇ་བེཇ་པར་གྱི་རྒྱབ་སྐྱོར་བྱེད་པ་ཉི་མ། ད་འདི་གང་ཚང་བཞག་ཞིག་ཉི་མ་ཡིན་ན་ངས་སི་སི་གང་ལ་བཞག་གི་ཡོད། ཨོ་ཁེ། དེ་དཔེ་ཡག་པོ་བྱུང་སྟེ། ད་གཟིགས་ད། གློ་བར་ཁྲ་ཐིལ་འདྲ་བོ་ཆགས། འདི་རྒྱལ་སྤྱིའི་ཡིག་ཚང་ཡིན་པ། བཀྲ་ཤིས་ཚེ་ཡར་ཤོག་ཡིག་ཚང་ནང་ཡར་ཤོག་འདི་ཡིག་ཚང་། ཨ་ལེ་ལེ། ཐོག་ཁ་ཅིག་འགྲོ། དེ། ཨོ་དེ་ནས་འགོ་བཙུགས་ཡོད་ཟེར་ད་དེ། དེ་ནས་འདི་10་པ་ཞིག་འདི་10་པ། དེ་ནས་མ་ཀླཱས་10་2019་གི་དེ་འདྲ་10་པའི། 2018། ད་དེ་ནས་མ་འགྲོ་གི་ད་འདུག་ཟེར་ནས། གློག་བར་ཁྱམས་གློག་ཡོད་ཀྱི་ད། རེད་རེད། འདི་དེ་ནས་པར་གང་ ད་ཅིག་ག་དེ་ནས་པར་གློག་པ་ད་དེ་ནས་སོང་། ཕར་ཅིག་ཟེར། གསལ་པོ་ཞིག་ལ་མཐོང་མི་འདུག་ད་འདིའི་ཁར་དུ་ལ་ནི་ཀླཱས་10་2021་དེ་12་རེད་ཤག་དེ་ཚོ་ད་གསར་ཤོས་དེ་ཚོ་རེད་དོ། དེ་ནི་གསང་བ་དེ་ཚོ། ད་ཁྱེད་རྣམ་པ་ཚོ་ངེད་ཀྱི་བརྙན་ཐུང་གཟིགས་མཁན་དེ་ཚོ་སོ་སོ་གོ་བ་དང་སློབ་གསོ་ཡོད་པ་ཡིན་ན་གཟིགས་རོགས་གནང་། སོ་སོ་སོ་བེད་སྤྱོད་ད་འདུག་སེ་ཨ། དེ་2013་ཆགས་སོང་། 2012། ཨ་ནི་2011་བྱས། 2010་བེད་2010་པ། འདུག་སེ་ད་དེའི་བར་དུ་ལས་ཡང་བར་འགྱངས་བྱས། ཨོ་ཁེ། 2009་བེད། ཝན་ཌ་གོ་དོ། ཝན་ཌ་རེད་ས་དེ་ནི། ག་ཝན་ཌ་འདུག་ཝན་ཌ་དེ། ག་མ་རེད། ཀརྨ་ཐུབ་བསྟན་དགེ་ལེགས་རྣམ་རྒྱལ་ཁོང་འདི་ཁོང་ཚོ་ཞིག་མ་ཞིག་ག་ལ་ཡིན་དེ། བློ་ཤེས་རབ་ཁོང་ཚོ་དེ་འདུག་བ། དེ་ཚང་ནོར་འདི་ཁོ་ཚང་ནོར་ཁོང་ཚོ་དེ་ཞིག་རེད། ཡར་འགྲོ་ཡ། 2008་དེ་དེ་ནི་10་པ། ང་ཚོ་བེད་དེ་དང་། དེ་ཝན་ཌ་དེ་དང་། ཝན་ཌ་ག་ལེ། དེ་ང་རེད། ཀླཱས་10་རེད་ཤག་2007་གང་རེད། 2007་དེ། ག་ལེ་ཡོད་དེ། དེ་དེ་དེ། ཨ་ཕས་ང་ཚོ་དེ་བེད་དེ་དང་རེད། ཁྱོད་ལོག་ར། ཁྱོད་ལོག་ར། ག་རེ་བྱེད་ལབ་དགོས། འདི་ང་ཚོ་ག་རེ་བྱེད་ལབ་ན། འཛིན་སྐྱོར་དང་། ག་རེ་བྱེད་ལབ་ན་ངས་འདི་སྒྲུང་བཤད་འོ། ང་གནས་བྱས་ན་ང་ཚོ་བསྡད་ཡོད་ར། ཐོབ་རྒྱ་ཅིག་མ་ཟ་རེད། ང་ཚོ་འཛིན་དུ་པོ་དེ་མ་ཟ་རེད། འཛིན་དུ་མ་རེད་ཅེས་གོ་བ་ལ་རེད་ཨ་ཙི། གོ་བ་ལ་རེད། གོ་བ་ལ་ར་ཡ། གོ་བ་ལ་རེད། དངོས་གནས་བྱས་ན་དགུ་པ་འདི་ལ་ཡ་སའེན་སི་ཡག་པོ་འཁྱེར་ཡོད་མ་ར། སའེན་སི་ཡག་པོ་མ་འཁྱེར་བྱས་འདི་བེད་ཅིག་དངོས་གནས་བྱས་ན་ང་ཚོ་ཉེ་དུ་ག་ཚོད་མ་རེད། ཨོ་འདུག་བ་དེ་རེད། ང་དེ་ད་ད་ནག་རིང་དེ་རེད། ཨོ་ཁེ་ལོ་པ་དེ། ཨོ་དེ། ག་རེ་བྱས་ནས་དངོས་གནས་བེད་ཅིག་ག་རེ་ལབ་ན་2007་གི་བེད་ཅིག་རེད། ང་ཚོ་ག་རེ་བྱས་ན་འཛིན་གྲྭ་10་པ་2007་བེད་ཅིག་ར། ད་འཛིན་གྲྭ་དགུ་པའི་སྐབས་སུ་ལ་ཡ་འཛིན་གྲྭ་དགུ་པའི་ཧ་གོ་ཡ་རྣམ་པ་ཚོ། འཛིན་གྲྭ་དགུ་པ་དེ་སའེན་སི་ར། ཁྱེད་གཟིགས་མདོག་མ་བྱེད་ད། ཞེའུ་ཞེའུ་མཐོ་པོ་ཡིན་མདོག་མ་བྱེད། ཐེམ་པའི་ནང་མི་མ་ཡིན་པ། ཡར་འགྲོ་ཉེར་ད། ཡར་འགྲོ་ཉེར་ད་རེད། འདྲི་ནས་མ་ད་འདྲི་ནས་མ་ད་ཁྱེད། འདྲི་དེ་ཡིན་མེད་སྐད་ཆ་ཤེས་མེད་ད། ཁ་ཐུག་དྲན་ང་ཚོ། ཨོ་འདི་རེད་རེད། ད་ག་ཅི་ལ། སྒྲུང་བཤད་དགོས་རེད། སྐད་ཆ་དྲང་པོ་དྲང་བཞག་དངོས་གནས་བྱས་ན་ང་ཚོ་བེད་དེ་2007་གི་འཛིན་གྲྭ་10་པའི་བེད་དེ་2007་རེད། ད་དེ་འདྲ་བྱས་ནས་ད་ང་ཚོ་མ་ཅིག་ཞུ་དན་བྱ་ལབ་ཏིས་རིང་དུས་ཚོད་རིང་ན་རེད། ཡིན་ནའི་ལས་སློབ་ང་ཚོ་སློབ་གྲྭ་བསྡད་ཡ་གོ་སྐབས་མང་ར། ཁོང་ཚོ་ག་ཅི་ལོ་གཅིག་སྔོན་ལ་ཤོར་རེད། སློབ་གྲྭ་ལོ་གཅིག་ཐེ་བ་སྐྱིད་པོ་བྱས་ནས་བསྡད་ར། སྤྲིན་ཁུང་ཐེ་བ་ཟ་རེད། ཡིན་ནའི་སྤྲིན་ཁུང་ཟ་བ་ནང་བཞིན་ཡང་གྲུབ་འབྲས་སྟོན་དགོས་ར་ད། ཨོ་དེ་དེ་དེ་ད་འདི་ཅི་ལས་2006་གི་བེད་རེད་ཤག་ང་ཚོའི་གི་སྔོན་ལ། ང་ཚོའི་སྔོན་བེད་དེ་རེད། 2006་བྱས། དེ་ནས་སུ་རེད་ལབ་ན་ཨ་ནི་དེ་2005་གི་བེ་ཆི། དེ་ནས་2004་གི་དེ་བྱས། དེ་ནས་དེ་2003། 2003་བྱས། ད་དེ་ཚོ་དཔེ་ཐང་ཚར་དང་པོ་དེ་ད་ཁོང་ཚོ་འདིར་དེ། སུ་ཇཱ་ནས་ལབ་རྒྱུ། རྣམ་པ་ཚོ་གལ་སྲིད་ཁྱེད་རང་ཚོ་སུ་ཇཱ་ནས་ཕེབས་རྒྱུ་ཡོད་པ་ཡིན་ན་ཨ་ནི་གཟིགས་རོགས་གནང་། དང་པོ་དེ། Junior headmaster, senior headmaster. རྒན་ལགས་དམ་པ་དེ། རྒན་ལགས་དམ་པ་དེ་རེད། ཨ་ནི་རྒན་ཆོས་ཉིད་ལགས་ང་ཚོའི་གི་ཚན་རིག་རྒན་ལགས་རེད་བ། རྒན་སྨོན་ལམ་ལགས། རྒན་ལགས་ང་ཚོའི་སློབ་སྤྱི་རྒན་ཕུན་ཚོགས་བཀྲ་ཤིས་ལགས། རྒན་དོན་གྲུབ། ཆོས་ཀྱི་ལྟ་གྲུབ་སློབ་དཔོན་ཨ་ནི་རྒན་དོན་གྲུབ་ལགས། ཨ་ནི་དེ་དོ་རྒན་ཉི་མ་དོན་གྲུབ་ལགས། ཨ་ནི་མེ་སི་རྒན་ལགས་རེད་བ། ཨ་ནི་དྲན་པ་བྱས་ཤག་ཨོ་ཡ། ད་འདི་ན་ནོ་བ་ཤན་པ་སུ་སུ་འདུག་ན་ཡིན་རྣམ་པ་ཚོ་གཟིགས་དང་སུ་སུ་སུ། ཅོ་པེ་ཏོ་དེ་ང་ཚོའི་སློབ་གྲྭའི་གི་སྤྱི་ཁྱབ་རྒན་བདག་རེད། ང་ཚོ་ངོ་ཤེས་པ། དེ་འདྲ་རེད་དོ། ད་ཀོ་བ་བུ་གི། ད་ལྟ་ལོ་རིམ་སོ་སོ་སོ། ཨོ་ད་དེ་ནས་འདི་སོ། ཨོ་ཧོ། 2017་གྱི་བྱས། 2017་བེ་ཆི། ཨོ་ཡ། དེ་ནས་ཉིས་སྟོང་། དེ་ནས་མར་བྱས་ནས། ད་འདི་དཔེ་ཡག་པོ་ཆགས་ཤག་ག་ཅི་ལབ་ན་སྔོན་མ་ང་ཚོ་འདི་ཞེ་དྲག་ཞེ་དྲག་འདི་ཤུགས་ཞེ་དྲག་དོ་སྣང་ཞེ་དྲག་སྤྲད་ཡོད་མ་ལབ། འཛིན་གྲྭ་འཛིན་གྲྭ་གི་ད་ལྟ་པར་རྒྱབ་རྒྱུ་བྱེད་རོགས། ཨ་ནི་ཕྱིས་སུ་ད་ག་ཅི་ལབ་ན་ད་འདི་གལ་ཆེན་པོ་རེད་ཤག་པར་དེ་གི་མགོ་ནས་བཤུས། ཨ་ནི་པར་སྒྲོམ་འདི་ཚོ་དཔེ་ཡག་པོ་བཟོས་ཤག་གཟིགས་དང་རྣམ་པ་ཚོ། 2010། 2010་གི། 2010་གི། འཛིན་གྲྭ་12་རེད་ད། དེ་འཛིན་གྲྭ་12། 2010། ཕལ་ཆེར་ང་འདྲ་ཆ་བཞག་ན་ཕལ་ཆེར་དེ་བ་ཅིག་ལ་ཡོད་བསམས་སོང་སྟེ། ང་ཚོ་འཛིན་གྲྭ་12། 2010་ལ་ཐོན་པ་རེད། ཨ་ནི་དེ་ནང་ལ་ངེད་ཀྱི་དཔེ་ཆ་མང་པོ་ཡོད་རེད། དེ་ཡོད་དེ་འཛིན་གྲྭ་12་དེ། 2009། འཛིན་གྲྭ་12། ཨོ་དེ་འདྲ་རེད་ད། དེ་ནང་ལ་ངོ་འདྲ་ཁོ་ཐོ། དེ་ལོང་དེ་དོ། ཨ་ནི་དེ་ནས་ངོ་ཤེས་མ། ངོ་འདྲ་ཁོ་ཐོ་ད་མཐོང་ཡག་པོ་རེད་འདུག་གི་ཁོ་ཁ་རེ། ཆུང་དྲགས་ནས་མཐོང་ཡག་མི་འདུག་ངོ་འདྲ་ལ་ཡིན་ས་དེ་པོ་རོང་དེ་དོ་པོ་རོང་། ཐུབ་ཐུབ་དེ་དོ་བ་ཞིག་དོ། ལོ་ཆེན་པོ་དེ་དོ་དེ་ནོར་བཟང་། ནོར་བཟང་དེ། ནོར་བཟང་ཆེ། དེ་ཁྱོད་བསྟན་འཛིན་གྱི་ཁྱོད་དེ་དོ་དེ། ང་གང་ཚོ། པེ་ལི་དེ། པེ་ལི། 12་དེ་ག་ཆ་ཚང་དེ་གང་ཟེར་ན། 12་དུ་ཞེ་དུ་ཞེ་བས་རྫོགས་ར། དེ་ཡག་པོ་དཔེ་ཆགས་ཤག་ཡིན་གཅིག་12་མ་ར། 12་རེད་ཀྱི་ལ། དེ་འདས་ར། ག་ཚོད། ང་2013། 13་འོ། དེ་མཉམ་དེ་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་འཛིན་གྲྭ། ཡང་ཡུ་ཊུབ་སོང་ཡོད། མ་རེད་ད་ང་དྲན་རྟེན་དང་། དེ་ངའི་དྲན་རྟེན་གྱི་མི་ཚེ་ད། འདི་སྐུ་པར་དུ་གོང་ལྟར་ཞུ་ཡས་ད་འདི། འདི་རྒྱ་ནག་གི་ད་བྱུང་བ་ས། ཨ་ལེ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 ། འཛིན་གྲྭ་ཚོགས་ཐུབ་ཡོད་མ་རེད། ཨ་ལེ་ཡོད་མ་རེད། ཡོད་མ་རེད་ཅི། ཨ་ལེ་ལེ་ལེ། ཁོང་ཚོ་པར་རྒྱག་ཐུབ་ཡོད་མ་རེད་ཅི། འདི་གཅིག་དང་འོག་ལ་འཛིན་གྲྭ་10་པ་གཅིག་རེད། པར་ཐེ་ཡོད་མ་རེད། རེད་རེད་རེད། ད་འདི་རྒྱ་ནག་རེད་ད། རྒྱ་ནག་འདི་ལེན་པ་གང་ཟག་རྒྱ་ནག་ལ་ཡོད་རེད་ད། པར་རྒྱབ་ཐུབ་མི་འདུག་ཟེར། ད་འདི་གསར་ཤོས་འདིར་ཤག་2021་དང་22་ཀྱི་ལམ་སྟོན་གྱི་འདུག་ད་ཁོང་པར་རེ་ངོ་རེ་གི་གཅིག་ཡོད་རེད་བ། ཚོན་མདོག་དང་འདྲ་ས་ཁོ་རེ་མི་འདུག་ང་ཚོ་སྔོན་མ་འདི་པར་རེ་སྤེལ་ཏེ་གསལ་ལ་མ་གསལ་ལ་རྐྱེན་གྱིས་རེད་ཤག་ཨ་རྒན་ལགས། སྔོན་མ་གི་པར་དང་ད་ལྟའི་པར་ལ་དཔེ་ཁྱད་པར་འདུག་ད་2021་དེ་ཚོ་པར་ག་འདྲས་གསལ་པོ་འདུག་འབྲི་ཅི་ཡོང་དགོས། མ་རེད། ད་ལྟ་ཁ་ཤས་པར་ག་པར་རྒྱག་ཡོད། ཨོ་དེ་རེད་ཤག་གསལ་པོ་ཆགས་ཡོད། ཨོ་དེ་ཡིན་ཟེར། ཁ་ཅིག་སའི་ཛི་ཚང་མ་གཅིག་པ་བཟོས་རོགས། ཡང་པར་པར་བཟོས་ཡོད། རེད་རེད། ཚོགས་ཁང་ད་ཧང་སང་ཡག་པོ་ཆགས་སོང་ཁོང་ཚོ། ཨ་མ་མ་མ་བར་ཁྱམས་ལ། གཅིག་ཡང་འདི་ཨའི་ཌི་ཡ་རེད། རེད། རི་མོ་འདི་སྐལ་བཟང་དབང་མོ་ལགས་ཁོང་ཚོ་འདི་བྲིས་ཟེར་རེད། ཕ་གི་རེད། པི་གཙོ་བོ་སྐལ་བཟང་དབང་མོ་ཁོང་ཚོ་བྲིས་རེད། ཨ་ལེ་ལེ་ལེ། དེ་གའི་ཚེ་རིང་ཚོ་བྲིས་རོགས་བྱས་ནི། མཐའ་མ་མཇུག་སྐྱེལ་དེ་འོང་དུ་བྱས། ཨ་ལེ། གངས་སེང་གཅིག་ཡོད་རེད། ཡག་པོ་བྱས། ཕི་ལེག་སི་ཡོད་རེད། ཐུགས་ཀྱི་དམ་བཅའ་བཞི་དེ་ད་ག་འདྲ་ཡོང་། རྩིས་པ་དེ་མ་འདྲ་འགྲོ་ཞིག་རེད། འདུག་འདུག་ད་དེ་ཆར་དུས་དེ་གང་ཡོད་དེ། ཨ་ལེ་ལེ། ལ་དྭགས་ལ་དྭགས་རིང་རོ་རོ་རོ་དེ་ནི་སི་ལམ་ཁོ་ཁོ་རོ། ཆར་པ་ཚ། ཆུ་གི་མིན། ད་རྒན་ལགས་འོག་ལ་ཅིག་འགྲོ་ཡིན་ས། འདི་རྒན་ལས་བྱེད་ཀྱི་དཔེ་ཀློག་ཁང་། ལས་བྱེད་ཀྱི་དཔེ་ཀློག་ཁང་རེད་ཤག་དེ། ད་ཡ་ད་ལྟ་འདི་སྒོ་བརྒྱབ་འདུག་ཨ། ལས་བྱེད་དཔེ་ཀློག་ཁང་རེད་ས། Teachers Staff Reading Corner. Reading Corner གོ། ལགས་སོ། All there the, huh? དེ་ལ་ལོ་རྒྱུས་མང་པོ་ཡོད་རེད། དེ་ལོ་རྒྱུས་མང་པོ་ཡོད་རེད། འདི་ངས་བཤད་པ་དེ་ཟེར་བ། དེ་ལོ་རྒྱུས་དཔེ་མང་པོ་རེད། ང་ཚོའི་གི་ག་ཟེར་ན། ང་ཚོའི་གི་དྲི་ཤོག་གང་ས་གང་བཟོ་གི་རེད། དེ་ཡོད་ན་བཟོ་གི་རེད། ད་དྲི་གི་དེ་ད་མི་ཁ་ཤས་ཀྱིས་ཧ་གོ་གི་རེད། ད་ག་ཟེར་རེད། འདི་ན་བརྫིས་པའི་ལོ་རྒྱུས་ཡོད་རེད། འདི་མང་པོ་གཏོར་བའི་ལོ་རྒྱུས་ཡོད་རེད། ག་ཅི་ན་ཡིག་ཚད་ཕེལ་ལེན་ན་ག་བ་ཨ་སེམ་ལི་ལ་དགོས་ར། འདི་གཏོར་ར། ད་འདི་དྲི་གི་དེ་ད་འདི། ང་འོ་འདི་དཔེ་དྲི་གི་དེ་འདི་དྲིས། འདི་གཏོར་ར་ཤི་མ་ཤི། ཨ་ར། Okay. Next. ད་འདི་ནས་ཡང་དཔེ། ད་འཛིན་གྲྭ་ང་ཚོ་དང་པོ་འཛིན་གྲྭ་གསུམ་པ། ང་དཔེར་ན་ང་ཚོ་འགྲོ་ཡིན་ན་འཛིན་གྲྭ་གསུམ་པ་ཡིན་པའི་སྐབས་སུ་ལ་ར། ཨ་ནི་ཀི་ལཱ་སི་ད་ང་ཚོ་བེ་ཆི་འདི་ཚོ་ཧ་གོ་ར། ཀི་ལཱ་སི་3P ཨ་ནི་3P་བྱས་3B ཨ་འདི་ནས་3D ཨོ་འདི་ནས་འགྲོ་བཞིན་སོང་། ཚིག་དེ་འདྲའི་སྙིང་རྗེ་མོ་འདུག་ཨ་མ་ག་ལ་བ། ཚིག་སྙིང་རྗེ་མོ་འདུག་ས། ཚིག་སྙིང་རྗེ་མོ་འདུག་ལ་སྟེ། གར་སི་ཡོད་གར་སི་ཡོད་ལ་ང་ཆོ། ད་ཆོག་ལ་ངོ་ར་ཚིག་ང་། Staying together. Okay. དེ་ཉི་མ་ང་ཚོ། Okay. ཨོ། ད་དེ་གར་ག་ལ་དེ་གར་ཟིན་ངེ་དེ་རེད། ད་ཟེར་ང་དེ་སེ། ICT. Okay. ICT བྱས། དེ་ཆ་ཚང་ལོ་དེ་སྦྱིན་བདག་འགྲོ་དེ་USAID ལས་བྱོས་རེད། ཨ་ལེ་ལེ། འོ་དེ་བྱས་དེ། སྔ་ནི་སྔ་ལོ་གི་ད་USAID གི་སྦྱིན་བདག་བྱོས་པ། འོ་དེ་ICT གི་སྦྱིན་བདག་དེ་ང་ཚོ་གི་སློབ་གྲྭ་འདུག་ར། དེ་ཀུ་ཊི་གི་སྣེ་ཁྲིད་འདུག་འཛིན་ཁང་གསུམ་ཞིག་ཡིན་པའི་ICT དེ་ཟེར། ICT ལ་ནི་Information and Communication Technology། ཨོ། Technology དང་ད་གཙོ་འཛིན་བྱེད་སྟངས་བྱེད་པ། འོ་ལེ་འགྲོ་ཞིག་ཨ་ལེ་དམིགས་བསལ་ཆེད་ལས་ཁོ་ཚོ་མ་ལས་རྗེས་ཟབ་སྦྱོང་འདི་ཕུལ་ཡོད་རེད་དེ་ན། ཟབ་སྦྱོང་རྒན་ལགས་གཅིག་གཉིས་རག་འདུག་དེ་ར་ཡོད་རེད་བ། ཨ་ལེ་ལེ་འགྲིག་སོང་། རྒན་ལགས་འདི་སློབ་ཚན་ཁྲིད་མཁན་འགའ་ཤས་འགའ་ཤས་ཡོད་རེད། ཨ་ལེ་ལེ་ལེ། ནམ་རྒྱུན་འཛིན་གྲྭ་བཀོད་ཇུས་ག་རེ་གནང་བ་རེད། སློབ་ཚན་གྱི་རུ་མི་ནང་ལོགས་ལ། ད་དམིགས་བསལ་དུ་བཀོད་ཇུས་རེ་གནང་ཡོད་མ་རེད། ཨ་ལེ་ལེ་ལེ། རྒན་ལགས་ཁ་ཤས་དབྱར་ཟླ་དང་དེ་ཞུས་ནས་ཟམ་དང་ཡང་ཟབ་སྦྱོང་གལ་ཆེན་པོ་རེད་ན། ཉེ་བའི་ཆར་ལ་ད་བུད་མེད་ཀྱི་ན་ཟླ་མཚན་དང་དེ་འདྲའི་ཆུ་དང་གཉིས་ལ་སུ་དེ་འདྲ་བ་དེ་ཚོགས་རེད། ཨ་ལེ་ལེ་ལེ། ཨ་ལེ་རེད། ཨ་ལེ་ལེ། ལགས་སོ་ད། ད་དེ་ཤིང་གི་ར། དེ་ནས་དེ་ཚོ་ད་རྒྱ་འོག་སོང་གི་དེ་ཤིང་གི་ར་ཁོ་ཚོ། རེད་བ། དེ་མ་གི་འདི་བ། ཅོག་ཙེ། རྒྱ་ཅོག་ཞུ། རྒྱ་ཅོག་ད་པེ་ལེ་རྐང་པ་ཆ་ཚང་གཏུབ། འོ་དེ་ཟེར་ད་པེ་ལེ་དེ་སྐྱ་རེ་བྱེད། རེད་རེད་རེད། སི་ས་ཆ། ད་འདི་ཤིང་གཏུབ་རྒྱུ་ལྷག་མ་བྱེད་ལ་འོ་དེ་གང་དུ་ཁྱེར་ཅེས་ཟེར་བཞག་འདུག་དེ་ལོ་གཙོ་བོ་གཅིག་ཡིན་ན་ཆ་ནི་ནང་རེད། ཨ་ལེ་ལེ། དངོས་གནས་ད་ཧང་སང་ཡག་པོ་རེད་ཤག་འོ་རེད། ལགས་སོ། ད་སློབ་སྦྱོང་གནང་ན་ད་ཐོན་གྱི་ད་ཧང་སང་ཡ་རེད་ཤག་རེད་རེད། 3P 3 3P 3B། ཨ་ལེ་ལེ་རོ། ར་རེད་རེད། རེད་རེད། དེབ་ཁྱེར་ཡང་སློབ་སྦྱོང་གནང་འདུག་བྱས་པ། ད་ལྟ་དངོས་སུ་རྒན་ལགས་ཁྱེད་རྣམས་དེ་ནས་མ་ཨེ་ཊི་ཝི་ཊི་ཅིག་སྤྲད་རོགས་ད་གཉིས་སུ་འོག་འདི་ཅི་རེད། རེད་རེད་རེད། དངོས་གནས་བར་འདི་དུས་ཚོད་དང་མཐུན་པ་ཡོད་རོ། དེ་ཉི་མ་ང་བསླབ་སའི་9D འཛིན་གྲྭ་དེ་རོ། ཨ་ཀི་ལ། ཉི་མ་9D འཛིན་གྲྭ་རོ། དང་པོ། ཨོ། གཅིག་ཞུ་དང་། སྔོན་ལས་འཛིན་གྲྭ་གསུམ་པར་ད་ཡོད་ལ། ཨ་ཙི་དེ་ཡ། འཛིན་གྲྭ་གསུམ་པར་ད་ཉི་མ་ཉི་མ་འདི་ལ། ཨོ། ཨ་ནི་འཛིན་གྲྭ་བཞི་པ་ཡར་ཕེབས་སོང་། འཛིན་གྲྭ་བཞི་པ་ཡར་ཕེབས་སོང་། ཨོ་ཙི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 ། ཡ་ཤང་། མ་ཤོང་། ཏང་ཞུ། གཉིས་ཁམ་གཉིས་མང་མང་དང་ཕན་ཆ། གཉིས་མང་གཉིས་མང་། པེ་དང་པོ་གཉིས་ཕན་ཆ། པེ་དང་པོ་པེ་དང་པོ་གཉིས་གཉིས་པ་ཆུང་ལ། ང་ནང་ལ་ཡོད། ཆུང་ངུ་རག་སོང་། ང་ནང་ཞལ་འདོན་སྒོམ་མི་འདུག་འོ་འདི་སྟེང་ང་འདི་སྟེང་ཡིན་པ། ཀྲུང་གོ་རིག་གནས་ཁང་སོགས་ཁོང་ཁྱིམ་ཤིང་ལ་ཚར་སོང་། ཁོང་ཁྱིམ་ཤིང་ཁ་ཤས་ཏྲའི་སུམ་དང་ཏྲའི་སུམ་ཁོང་ཁྱིམ་ཀྲུང་གོ་ཏྲའི་ཏྲའི་ཆུ་དང་། དེ་ཡང་ཁོང་ཁྱིམ་ཁ་ཏྲའི་ཚོན་ཁྲ་དམར་པོ་ལྗང་གུ་སྔོན་པོ། རེད་ཤག་རེད་ཤག་ཚང་མ་གཅིག་དེ་སང་ས་སོ་མ་གོ་དུས་ཙམ་མ་ཐོན་ར། རྒྱལ་སྤྱིའི་ཡིག་ཚང་། འདི་འདུག་རྒྱག་པ་བྱ་དང་ཡ། ཕེབས་ཐུབ་པ་ཟ་འདི། རྒྱལ་སྤྱི། དང་པོ་ཆུ་ཡི་ལ་བྱེད། རྒྱལ་ཁམས་སི་ཏཱ་ལ་བྱེད། འདི་ནས། ཕུན་ཚོགས་རྒྱལ་པོའི་བཀྲ་ཤིས་ལ་བྱེད། རྒྱལ་གསང་བ་འདུས་ལ་བྱེད། ཟླ་བ་བསམ་གནམ་ལ། ད་གལ་ཆེ་མ་ཚོས་པར་བསྐུར་དང་འདི་པར་མང་སྲིད་ན། ཟླ་བ་རྒྱལ་སྲིད་ལ། ཡ། ང་བཀྲ་ཤིས་བདེ་ལེགས། མ་བྱས་རེད། ཅ་ལོ། རྒན་མཉམ་འདུས་ལགས་བཞུགས་ས་དེ། ར། ཧོཊ་སིཊ། རྒན་ཟླ་བ་རྒྱ་མཚོ་ལགས་རྒྱལ་སྤྱི། རྒྱལ་སྤྱི་ཕྱག་རོགས་རྒན་ཉི་མ་དོན་གྲུབ་ལགས་རེད་ད། འདི་རེད་ད་ད་དེ། ད་འདི་ཞིག་ལ་ཟླ་བ་ལ་འདི་གལ་ཆེན་པོ་ཞིག་ང་ཚོ་ནུ་མེ་རི་ཀལ་ཌེ་ཊ་བྱེད་ར། རེད་རེད་ཏག་ཏག་རེད་དེ། འདི་ཞིག་ང་ཚོ་སློབ་གྲྭ་དཀྱིལ་ལ་འཛིན་གྲྭ་བདུན་པ་ནས་12་བར་དུ། བུ་དང་བུ་མོ་བསྡོམས་ཀྱིས་ཁྱོན་བསྡོམས་ཕྲུ་གུ་491། 491། བུ། བུ། བུ་གྲངས་ཚད་འདིར། 243། བུ་མོ་248། ཨོ་ཁེ། ལགས་སོ་ལགས་སོ། སློབ་གྲྭ་རྒན་པ་གཅིག་པོ། ལགས། རྒན་པ་དང་ཆུང་ངུ་གཉིས་ཆ་བསྡོམས་ནས་ཁྱོན་བསྡོམས་ག་ཚོད་ཟིན་ན་ལགས། 691་ཆ་ཚང་བསྡོམས་ནས། 691། 691་ནི་ཁོང་ཚོར་200་ཡོད་ད། 200་ལ་ཟེར། 200་ཙམ་ཟེར་ལབ་བྱུང་། 691་ལས་བྱེད་104་ནས་བྱེད་པ། ཨ་ནི། སུ་དེ་ན་བཀྲ་ཤིས་ལ། འཛིན་གྲྭའི་རྒན་ལགས་ཆ་ཚང་། ཀི་ལཱ་སི་ཊི་ཅར་རེད་འདི་ཚང་མ། ད་ལྟའི་ཆ་ལ། ལགས་སོ། ཕིང་གོ་སི་ཊར་ལུང་གོ་ཆེ་རེད། འགྲོ་བ་ཡིན་ན་ཁོ་ལས་རེད། དེ་སོ་དང་པོ་ད་འདི་ནས་འོ་པར་འདི་ནས་ཡང་འདི་ཞིག་པར་ད་འདི་འདི་འདི་ད། ཁྲིམས་འདྲ་བ་ལ་ཡོད། དེ་ང་ཚོ་སི་ཊུ་ཌེན་ཊི་ཀའུན་སིལ་ཞིག་རེད། 2013། ཨ་ལས། སློབ་ཕྲུག་ལྷན་ཚོགས་ཀྱིས་ཅིག་སྤྲད་རྒྱུ་རེད་ཤག་ད་ནི་རྒན་ལགས། རྒན་ལགས་མང་ཆེ་ཡོད་པ་ཉིན་མཚན། རེད་རེད་རེད་རེད། རེད་རེད་རེད། རྒན་ལགས་འདུག་སྟེ། དེ་དུས་ང་གུ་རུ་ཡིན་ཏེ་ཟླ་བ་ལ། གུ་རུ་གཉིས་གུ་རུ་སོགས་གཉིས་ཡོད་རེད། ཧ་གོ་ཡ་ར་འདི་ག་དེ། མྱ་ངན་དེ། ཨོ་དེ། སློབ་ཕྲུག་མང་པོ་གིས་འདི་སྐབས་སུ་ལ་ཡ་གུ་རུ་བཟོས་པ་དང་དེ་བྱུང་བྱུང་སོང་ལས་བྱེད་དང་སློབ་ཕྲུག་མང་པོ། རྒན་ཁ་བ་དུ་མི་བསྡད་འདུག་ཨོ་དེ། རྒན་ཁ་བ་མི་འདུག་ད། ཁྱོད་ཁྱེད་ལ་རྙིང་པ། དེ་འདྲ་མི་འདུག་ན་ཉན་ཐོས་ཆུང་ཀུན་ལ་ནི་མི་འདུག་ཡོད་རེད་ཡོད་རེད། 13་མེད་ཡོད་ལོ་གཅིག་བཞག་ལགས་སོ་རྣམ་པ་ཚོ་སྲིད་དང་རིག་གནས་ལ་ཡང་རྒན་ལགས་རྙིང་པ་མང་པོ་ཞིག་ཡོད། དེ་འདི་རྒན་ལགས་བ་ཡོད། རྒན་ལགས་གྲོགས་པོ་ཞིག་མ་ཡོད། ལྷོ་ཕྱོགས་ལ་ཡོད། ལྷོ་ཕྱོགས་དགའ་ལྡན་ལ། ཨོ་ཁེ། ད་འདི་ངས་དྲན་རྟེན་ཅིག་ལབ་དགོས་ད་ལབ་ལབ་ད། འདི་རེད་པས་ཕིལ་ཊར་འདི། ང་ཚོ་2000་བེ་ཆི་གི་ག་ཚོད་ལས་ང་ཚོ་འདི་ངས་ད་ལྟ་ཆུ་ཚགས་ཤིག་ཉོས་ཡོད་རེད་བ། ཝ་ཊར་ཕིལ་ཊར་ཅིག་སློབ་གྲྭ་ཀེམ་པ་ལ་ཡ། ཨ་འདི་དཔེ་ཡག་པོ་ཆགས་འདུག་ས། འོ་འདི་གཅིག་བྱས། ཨ་ནི། རྒན་ལགས་ལ་ཡ། རྒན་ལགས་ལ་ཡ་ཕལ་ཆེར། རྒན་ལགས་རྣམ་པ་ཚོ་སློབ་ཚན་ཁྲིད་ར། ཚུར་ཕེབས་དུས་ཙམ་པ་གཞས་སྐོམ་དངོས་གནས་ཁོ་ར། ལ་དཔེ་ཆུ་བི་ཀའི་ཐག་རིང་པོ་ཟེར་ག་འགྲོ་དུས་དཔེ་ཆ་སེམས་གི་འདུག་འོ་དེ་བྱས་ནས་ང་ཚོ་སྔོན་མ་ཉོ་རྒྱུ་ད་ལྟ་ཡིན་ནའི་ལས་བེད་སྤྱོད་དཔེ་ཡག་པོ་ཡོང་ཤག་རྒན་ལགས་རྣམ་པ་ཚོས། འོ་འདི་འདྲ་ཞིག་ད་དེ་ནས་ཕར་འགྲོ་ན་སློབ་གྲྭ་མཉམ་ལས་ཀྱི་ད་ལྟ་དེ་ལས་བྱེད་སྡོད་ཁང་ར། ཨ་མ་མ་མ། རེད། ཁྱོད་འགྲོ་ཤག་ཨོ་དེ། སློབ་གྲྭ་མཉམ་ལས་ཀྱི་ལས་བྱེད་སྡོད་ཁང་། སྔོན་མ་འདི་ཚོ་ད་ཅིག་ཆ་སྒམ་འདི་ཚོ་རྦད་དེ་ཁྱོད་འགྲོ་ཤག་གང་ཚ་གོ་གང་ཚ་ར། འདི་ག་ནང་བཞིན་དེ་གི་ཨོ། དཔེ་ཡག་པོ་ཆགས་ཤག་འདི་སྔོན་མ་ང་ཚོ་ཉོ་རྒྱུ་པ་ཊར་ཕིལ་ལ་གཅིག་འདི་རེད་ཆེ་གཅིག་འོ་དུ་དུ། མི་ཤིང་འགྲོ་ག་ནི་དཔེ་ཡག་པོ་བྱུང་ཤག་ཅིག་ལྷོད་ལྷོད་བཞུགས་ས། དགུན་ཁ། དགུན་ཁ་དཔེ་གྲང་མོ་ཡོད། འོ་དེ་འདྲ་རེད་ཤག་ད་སྔོན་མ་ང་བསྡད་ས་འདྲ་བ་ཡིན་ན་ང་བསྡད་བསྡད་ཡིན། དེ་དེ་བྱེད་རོགས། ཨ་ནི་ཡང་སློབ་ཕྲུག་གི་དེབ་དང་དེ་ཚོ་བཅོས་བྱས། ཁྱིའུ་ཞིག་ཡོད། སྐབས་རེ་སྐབས་རེ་བོད་ནས་སྤྲེའུ་འགྲོ་ལེ། ཤིང་ཏོག་དེ་ཚོ་ཨེ་འདྲ་བཞག་བཞག་པ་ལས་བྱེད་ཀྱི་ཤིང་ཏོག་དེ་ཚོ་ཨེ་འདྲ་བཞག་ན་སྤྲེའུ་ལེ། ཨོ་ཡ་ད་དེ་རིང་དངོས་གནས་ཁོ་རང་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ཅིག་མ་ཡུམ་སློབ་གྲྭ་ཁོ་རང་ལ་ཡང་སླར་ཡང་ཚུར་ཞིག་སླེབས་རྗེས་ར། སྔོན་མའི་གི་དྲན་གསོ་དཔེ་ཡག་པོ་ཐེབས་སོང་། བཀའ་དྲིན་ཆེ། ཡིན་པ་དེ་ཚོགས་གཙོ་ལ་དེ། ཁོ་ར་ཅིག་ཡོད། ཨ་ཅོ་ཆུ་མི་འགྲོ། འཛིན་གྲྭ་ག་བ་རེད། སྔོན་མ་འཛིན་གྲྭ་ག་བ་རེད། ང་འཛིན་གྲྭ་འདི་རེད། ཅོ་ཆུ་མི་འགྲོ་འཛིན་གྲྭ་འདི། ང་ཚོ་བེ་ཆི་ཚང་མ་གཅིག་གཉིས་གསུམ་ཞིག་དེ་རེད། ར་ར། ཏེས་ལ་ཡོད་ཚང་མ། ད་11 12 12ཀྱི་འཛིན་གྲྭ་མང་ཆེ་འདི་འདྲ་རེད། འདི་ཚོ་རེད། འདི་རོ་རེད། འདི་དྲན་གྱི་འདི། དེ་ནས་ཕར་འགྲོ་དུས་ཙམ་པ་ག་རེ་ཡོད་ལབ་ན། སློབ་གྲྭའི་གི་ད་ལྟ་གློག་ཀླད་ཁང་ཡོད། གློག་ཀླད་ཁང་བྱས་ནས་གང་དེ་ལ་ཡ། སློབ་སྤྱི་ཡིག་ཚང་། དྲན་གྱི་འདུག་ཨང་དེ་རེད་དེ། དེ་ཡི་གེ་འདི་སུས་བྲིས་རེད་ཧ་གོ་རེད། རི་མོ་འདི། ཡི་གེ་འདི་དང་རི་མོ་འདི་ཀམ་འགྲེམས་འདི་ཕལ་ཆེར་ཀམ་འགྲེམས་འདི་བྲིས་ཡིན་བསམས་སོང་། ཀམ་འགྲེམས་འདི། ད་ངས་སློབ་གྲྭ་རྒན་པའི་གི་དཔེ་མཛོད་དང་དེ་འདུག་དེ་ལས་འགུལ་ཞིག་སླེབས་རེད། ལས་འགུལ་སླེབས་བྱས། དེ་ནས་ཕར་འགྲོ་རོགས། ངས་འདི་སློབ་གྲྭ་རྒན་པའི་གི་དཔེ་མཛོད་དེ་ཡོད། སློབ་གྲྭ་རྒན་པའི་དཔེ་མཛོད་དེ། སློབ་གྲྭ་རྒན་པའི་དཔེ་མཛོད་དེ་རེད། ཨོ། ནས་ཚུར་ཡོང་རྗེས། ཨ་ནི། ངའི་སློབ་ཕྲུག་གཉིས་དེ་རེད། ངའི་སློབ་ཕྲུག་གཉིས། འདི་སློབ་གྲྭ་ཆུང་བའི་གི་ཡིན་པ། སློབ་གྲྭ་ཆུང་བའི་གི། ཨ་ནི་དེ་ཚེ། འདི་ངའི་སློབ་ཕྲུག་གཉིས་དེ་ཤེས་རོ། གར་གཅིག་གི་ཁྱེད་གཉིས། གར་བཤད་བསྡད་ཡོད་ད། སྙིང་གཏམ་གང་ཚ་བཤད་བསྡད་ཡོད། གར་བཤད་ཀྱི། ལོ་མང་པོ་ཐུག་ཨ་རེད་ད། ཨ་ལས་ལོ་མང་པོ་ཐུག་མ་སོང་ལ་སྙིང་རྗེ་འདུག་ད། སེམས་པ་སྐྱིད་ཉག་པོ་བཤད་བསྡད་ཤག་ངའི་སབ་སི་ཀ་རའི་བར་དེ་ཚོ་ད་དེ་ཁོ་གཉིས་ཉི་མ་གི་རྣ་རྒྱུད་དུ་རྒྱུ་བཤད་བསྡད་ཤག་ཨ་ནི་ལ་ད། རྒན་ལགས་ཕར་ལ་ལྟ་དང་ཨ་ནི་མི་སྣ་མང་པོ་ཞིག་འདུག་ག་དོ། ཨ་ལས་ཕ་གིར་འདུག་བས། ཨ་ལས་འོ་རེད་ཏག་ཏག་ད་ངེད་ཀྱི་བསླབ་སའི་གི་སློབ་ཕྲུག་ཁ་ཤས་ཤིག་ཡོད་རེད། ཁོ་ཚོ་དེ་ལ་དེ། ཁ་ར་རྒྱག་མ་རེད། ཁ་ར་རྒྱག་ག་བྱེད་དེ་ཁ་ར་རྒྱག་མ་རེད་ལེ། བུ་མོ་དེ་མིང་བསྟན་འཛིན་སྒྲོལ་མ་ས། རྫུན་མ་མ་བཤད་ད་སྐད་ད་གིན་ཁ་ར་རྒྱག་མི་འདུག་ཨ་ནི། དེ་ལས། ངའི་སབ་སི་ཀ་རའི་བར་དེ་ཚོ་ལབ་རོགས། ངའི་སློབ་ཕྲུག་དེ་ཚོ། ང་ལབ་མྱོང་ར། དེ་ལས་ཡུ་ཊུབ་མིང་ག་རེ། ཨའི་དེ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 ། ད་ཤེས་རེད། བསྟན་འཛིན་སྒྲོལ་མ་ད་ལབ་གི་མ་རེད་ད། བསྟན་འཛིན་སྒྲོལ་མ་ང་སབ་སི་ཀ་རའིབ་བྱེད་ཀྱི་ཡོད་མ་རེད། ག་ཅི་ལབ་ན། བྱེད་ན་གི་ལ། རྫུན་མ་བཤད་རྫུན་མ་བཤད་ཨ་ཙི་རྫུན་མ་བཤད། ཟླ་བ་རེད་ག་རེ་མིན། ཟླ་བ་སྐྱིད་ཆུ། ཟླ་བ་སྐྱིད་ཆུ་བུ་མོ། WA། བུ་མོ། དེ་ལ་ང་བི་ཡུ་ཊུབ་ཡོད་ད་གི་ལ། རེད་ད་ཡིན་ར་ད། ད་ལྟ་ཡིན་ར་ད་ངས་ད་ལྟ་ སབ་སི་ཀ་རའིབ་བར་ནི་མང་པོ་ཡོད་མ་རེད། རེད། ཟླ་བ་གཅིག་གཉིས་ལ་བཟོས་ས་ར་ཀོ་ལེཇ་ག་ཅི་ཡོད་ནི། ཨ་ལེ་ལེ། འོ་དེ་འོ་དེ་རེད་དེ། དེ་འདུག་ཤར་ས་དེ་རི་མོ་ཞིག་འདུག་ད་ལྟ་རང་ཅག་བསྟན་ད་ངས་སྟོན། འོ་དེ་འོ་དེ་དེ། དེ། དེ་ངའི་སློབ་ཕྲུག་གིས་ང་ལ་ཡ། བེལ་ཨའི་ཀོན་འདི། བེལ་ཨའི་ཀོན་འདི་འདི་བྱས་ར། བེལ་ཨའི་ཀོན། ཁྱེད་ཀྱི་ལ་ཡང་། ཁོ་ཅན་བྱས་ར་ཡང་། བྱིས་ར་ཡང་ཨ་མ་ང་ Maggie from TC། གང་ལྟར་སབ་སི་ཀ་རའིབ། Ex Gopalpur the staff. ཨ་ནི་ལག་རྩེད་སྤོ་ལོ་རྩེ་བསྡད་ཤག་ད་ལྟའི་ཆ་ལ་ཡ་སི་ཊབ་34དང་ཨེག་སི་ལ་23། ད་ལོག་འགྲོ་ཡ་ར་ག་ལེ་ཡིན་ཞིག་ད་ང་ཚོ་འདུག་བྱས་ནས་མ། ཨ་ནི་མ་ཡུམ་སློབ་གྲྭ་ཤག་ནས་ད། ཉིན་གུང་ཞལ་ལག་དེ་ཡག་པོ་བྱུང་སོང་། ག་འདྲ་བྱུང་སོང་ལ། ཨ་མ་དཔེ་ཡག་པོ་ཧ་ལ་ཁོང་ཚོ་གྲ་སྒྲིག་ཞེ་པོ་ཡག་པོ་གནང་ཤག་བྱས་ནས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སློབ་གྲྭ། ཨོ་འདུག་སེ་བྱས་ནས་ད། དེ་ཀོང་ལགས་ཀྱི་དེ། ཀོང་ལགས་ཨིང་ལན་ཕེབས་ཡག་གི་སུཊ་ཀེས་དེ་ནང་ནས་ད་ཕེབས་ནས་ཕེབས་ཀྱི་འདུག་ཨེར་པོར་ཊི་ལ་ཡིན་འདུག་ད་ཅིག་ཀོང་ལགས། ཨེར་པོར་ཊི་ལ་ག་པར་རེད། ཀ་སྦུག་གནམ་ཐང་ལ་ཡིན་ད་གནམ་ཐང་ལ། ཤར་རྒྱག་གནམ་ཐང་ལ། ཧེ་ལི་ཀོབ་ཊར་བག་པོ་ཡོད་རེད་བ། གནང་གི་ལ། ཡ་ཡ་བྱེད་ད། བྱེད་ད་བྱེད་ད། ལགས་སོ། ད་ང་ཚོ་དེ་ནས་ཐོན་འགྲོ་ཡ་ཡིན། ཨ་ནི་བྱས་ཙང་། ཨ་ནི། འདི་རག་གི་ལ། སྐྱིད་པོ་ཡོང་བའི་རེ་བ་དང་ང་ཚོའི་ངོས་ནས་ད་དུ་བ་ཡང་སྐྱིད་མ་གཏོང་བ་ཡོད་ན་ནི་གོང་གསལ་གནང་རོགས་གནང་ཞུ་ཡ་ཡོད། གཞན་དག་གལ་མེད། ཨ་ནི་ད་ཟླ་བ་ལགས་ད་བྱས་ཡིན་ན་ཡང་ཁོ་ཕེབས་རོགས་གནང་། དུ་བ་ག་དུས་ནས་ཁྱིམ་ཚང་སོ་སོའི་ཁྱིམ་ཚང་ནང་བཞིན་གྱི་སེམས་རེ་བ་ཞུ་ཡ་ཡོད་ན་ནི་ང་ཚོ་ནས་རེ་བ་གནང་ཡ། ལགས་སོ། ཐུགས་རྗེ་ཆེ། ཨ་ནི་ག་རེ་མོ་ཊ་བཏང་བྱས་ཕར་ག་པར་ཕེབས། མ་དམ་ས་དམ་ས་བྱས། ཨ་ལས་ཚ་རུང་མོ་མ་རོ། ཨ་ལས་ལགས་སོ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། སྐུ་གཟུགས་ཐུགས་ཅག་གནང་རོགས་གནང་།